ཨ་ཡ། རྣམ་པ་ཚོ་ད་དེ་རིང་ད་ལྟ་འདི་ང་ཚོ་Windows་10 ད་སྒེའུ་ཁུང་བཅུ་པ་དེ་ལ་ནི་ཡང་དེ་དཀའ་ངལ་དེ་འདུག་བ། ཡང་ད་མང་ཤོས་ད་ཤིང་ཁ་ཤས་ཁ་ཤས་ལ་ཕན་གི་འདུག་འདུག་ཅི་དུས་དེ་ཆུང་ཆུང་ཡི་གེ་ཆུང་ཆུང་འདྲ་བོ་ཆོས་མིག་ཤར་གི་མི་འདུག་བ། དེ་བོད་ཡིག་ཚོ་རྦད་དེ་མིག་ཐོག་ལ་མ་ཐོག་ལ་དེ་ཅིག་དང་དེ་དེ་ཆེན་པོ་དང་ཡང་ད་དེ་རེད། དེ་Windows་8 font charge དེ་གི་ཡོང་གི་རེད། དེ་གི་འདི་Advanced འདི་ངས་ད་ལྟ་འདི་ཌའུན་ལོཌ་བྱས་ཡིན། འདི་ཡོང་གི་རེད། དེ་གི་ད་ང་ཚོས་འདི་ཅིག་ལྟ་དགོས་པ་དེ་ཆུང་ཆུང་དེ་ཚོ་དེ་དཀའ་ངལ་མེད་པ་ཆགས་རེད་ད། ཨོ་དེ་ཅིག་ད་ཨོ་དེ་མེད་ས་ཡིན་ན་ཌའུན་ལོཌ་བྱེད་ཡ་རེད། ངས་འདི་ད་ལྟ་ཌའུན་ལོཌ་བྱས་ཡིན་པ། ད་ང་ཚོ་ཕྱིར་ལོག་བརྒྱབ་ན་འདི་རེད་ཤག་ཨོ་འདི་ཌའུན་ལོཌ་བྱེད་དགོས་ང་ཚོས། ཨོ་དེ་ནས་ཨ་ནི་དེ་ཌའུན་ལོཌ་བྱེད། ཕར་ཅིག་ནེམ་ཞིག་ད་ཌའུན་ལོཌ་བྱས་ཚར་ཡིན། ད་ཡང་བསྐྱར་ཅིག་ནེམ་ཞིག་ཨ་ཧེ། དེ་ནེམ། འདི་འོག་ལ་བབས་སོང་ཨ། ཨ་ཧེ། ད་དེ་འོག་ལ་བབས་དེ་ནང་འགྲོ། དེ་ཌ་བལ་ཀི་ལིག་ཅིག་ཞུས། ད་དེ་རན་ནེམ། ཨ་ནི་ཨིན་སི་ཊོལ་བཏང་ཚར་རེད། ཨ་ནི་ཁོ་དེ་ཨའི་ཀོན་སྒང་ལ་ཅིག་ཞུས་ཤོག་ང་ཚོས། ཨ་ནི་དེ་སྒང་ནས་ཡིག་གཟུགས་རྒྱག་ཡ་དེ་ད་སྨོན་ལམ་ཕོན་ཊི་ཡུ་ནི་ཀོཌ་ཕོན་ཊི་སྒང་ལ་ནམ་རྒྱུན་ངས་བསྟན་བཞག་ཡོད། ཝིན་ཌོ་7ཡིན་ན། ད་དེ་ཁོ་ཡིན་ན་དུ་བ་ཅིག་ཡོད་ད། དུས་ད་དེ་མིན་ན་ཅིག་བཞག་བྱས་ན་འགྲིག་ད་ཆེ་ཆུང་དེ་བ་ཨང་ཀི་10སྒང་ལ་བཞག་ན། དུ་ཅི། ད་སྨོན་ལམ་དེ་ཡིག་ཆེན་རེད་དོ། དུ་ཅི། ཡིག་ཆེན་བཞག་ཡུ་ནི་ཀོཌ་དེ་ག་ཡིན་ད། ད་སྨོན་ལམ་ཡུ་ནི་སེབ་ཅིག་འདུག་དེ་སྒང་ལ་བཞག་ཞུ་ད། འོ་དེ་ཅི་དེ་འབྲེལ་བ་ཡོད་མ་རེད། ཡང་དེ་ང་ཚོ་འབྲེལ་བ་མི་འདུག་དེ་ཨོ་ཁེ་ཞུ། ཨ་ནི་ཨེབ་ལི་ཞུ་ཤོག་ད་རི་སི་ཊོར་བཏང་བཞག་རེད། ང་ཡང་ད་ཤི་ཨེབ་ལི་བྱས་ཚར་དུས་ཙམ་ལ་ཁ་ཐུག་རི་སི་ཊོར་འགྲོ་གི་འདུག་རི་སི་ཊོར་བྱས་ཚར་དུས་ཙམ་ལ་ཨ་ནི་ད་ག་འདྲས་ཆགས་འདུག་ང་ཚོ་ལྟ་བ། འདི་ད་འདི་ད་གསལ་བོ་ཡག་པོ་ཆགས་འདུག་བོད་ཡིག་དང་དབྱིན་ཇི་ཆ་མཉམ་འགྲོ་འགྲོ་ཆགས་འདུག་འོ་འདི་དེ་ཡང་ཕན་ཐོགས་དེ་འདི་ད་མང་ཆེ་ཤོས་ད་ཧ་གོ་ར། ཁ་ཤས་ཁ་ཤས་ལ་ཡང་ཕན་ཐོགས་མདོག་ཁ་པོ་རེད། འདི་དེ་ཆེན་པོ་ཆགས་འདུག་ཕུང་པོ་འགྲོ་དེ་གི་བོད་ཡིག་དེ་ཚོ་ཀློག་བསྡད་ཡ་འདུག་འོ་དེ་འདྲ་དེ་གི་ནི་འདི་ད་ལྟ་གི་དེ་ངའི་ཌའུན་ལོཌ་འདི་ཅི་ཡིན། ཨེཌ་ཝན་སི། འདི་ཅི་ཨ་ནི་འདི་Windows་8 font charge དེ་གི་ཡོང་གི་རེད། ཡོང་གི་འདུག་གཅིག་པ་རེད། ཨ་ནི་ད་འདི་ཆ་ཚང་བརྗེ་བོ་བརྒྱབ་པ་ལ་ཨ་ནི་རི་སི་ཊོར་ངེས་པར་བཏང་དགོས་རེད། གློག་ཀླད་དེ་རི་སི་ཊོར་ཞིག་བཏང་ནས་ཡར་སྒོ་ཞིག་ཅིག་ད་ནི་འདི་ཆ་མཉམ་ཆགས་འགྲོ་གི་འདུག་ཟེར་བ་ལགས་སོ། ད་དེ་འདྲ་ཞིག